ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་4ཕྱི་མ་དང་། ཕྱི་ལོ་2025་ལོའི་ཟླ་བ་12པའི་ཚེས་24་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེ་འཇམ་དབྱངས་ཆོས་རྗེ་ཡི་གསེར་ཁྲིར་མངའ་གསོལ་དང་། གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། ལྷོ་ཀོ་རི་ཡར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། རྒྱལ་སྤྱིའི་ཞི་བདེའི་ཉིན་མོའི་བགྲོ་གླེང་ཐེངས་བཞི་པ་དེ་སྐོང་ཚོགས་གནང་བའི་སྐོར། ཧྥ་རན་སི་དང་སྦེལ་ཇམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་24་རེས་གཟའ་ལྷག་པའི་ཉིན་འབྲས་སྤུངས་བླ་སྤྱིའི་ཚོགས་ཆེན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེ་འཇམ་དབྱངས་ཆོས་རྗེ་ཡི་གསེར་ཁྲིར་མངའ་གསོལ་དང་། འབྲས་སྤུངས་འདུས་སྤྱི་ནས་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་སྤྱི་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། ད་རིང་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བླ་སྤྱི་ཡི་ཚོགས་ཆེན་དུ་མགོན་པོ་གང་ཉིད་མཆོག་རྗེ་འཇམ་དབྱངས་ཆོས་རྗེ་ཡི་གསེར་ཁྲིར་མངའ་གསོལ་དང་འབྲེལ། མགོན་པོ་མཆོག་ལ་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ལོ་རྒྱུས་རང་བཞིན་ལྡན་པའི་བཀྲ་ཤིས་རྟེན་འབྲེལ་གྱི་མཛད་སྒོ་འདིའི་ཐོག་ལ་ཞྭ་སེར་བསྟན་པའི་གཙུག་རྒྱན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་མཁན་བླ་སྤྲུལ་རྣམ་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་མི་མང་སྤྱི་འཐུས་ཁག་ཅིག་སོགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་སྤུངས་འདུས་སྤྱི་ནས་བཀའ་དྲིན་རྗེས་དྲན་མཚོན་ཕྱིར་གསེར་ཟངས་ལས་གྲུབ་པའི་རྗེ་འཇམ་དབྱངས་ཆོས་རྗེ་ཡི་སྐུ་བརྙན་ཞིག་འབྲས་སྤུངས་མཁན་པོ་ཁྲི་པ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་དང་། སྒོ་མང་དང་བློ་གསལ་གླིང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་གཉིས་ནས་འབུལ་ལམ་ཞུས་པ་མ་ཟད། སྟག་ཚང་ར་མདོའི་གྲྭ་ཚང་ནས་ཀྱང་མགོན་པོ་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་དུ་ཆོས་ཀྱི་འཁོར་ལོ་ཞིག་ར་མདོའི་མཁན་ཟུར་རྣམ་གཉིས་ནས་འབུལ་ལམ་ཡང་ཞུས་ཡོད་པ་རེད། རྗེ་ཙོང་ཁ་པ་ཆེན་པོའི་ཐུགས་སྲས་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་ཕྱི་ལོ་1416་ལོ་ལ་དཔལ་ལྡན་འབྲས་དཀར་སྤུངས་པ་ཕྱག་བཏབ་གནང་མཛད་ཡོད་པ་དང་། རྒྱལ་དབང་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ནས་བཟུང་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གི་བར་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནས་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པའི་གདན་ཁྲི་འབྲས་སྤུངས་ཁྲི་པའི་མཚན་གནས་བདག་གིར་བཞེས་ཡོད་པ་ལྟར། ད་ལན་དཔལ་ལྡན་འབྲས་སྤུངས་འདུས་སྤྱི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་རྗེ་འཇམ་དབྱངས་ཆོས་རྗེ་ཡི་གསེར་ཁྲིར་མངའ་གསོལ་ཞུས་ཡོད་པ་རེད། ལྷོ་ཀོ་རི་ཡའི་བོད་རིགས་ཚོགས་པ་ནས་ཉེ་ལམ་ཕྱི་ཚེས་20་ཉིན་ལྷོ་ཀོ་རི་ཡའི་ཨུལ་སན་གྲོང་ཁྱེར་དུ་རྒྱལ་སྤྱིའི་ཞི་བདེ་ཉིན་མོའི་བགྲོ་གླེང་ཐེངས་བཞི་པ་དེ་སྐོང་ཚོགས་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། འཆམ་མཐུན་གྱི་ལམ་བུ་ཞི་བདེའི་འོད་སྣང་ཞེས་པའི་བརྗོད་གཞིའི་ཐོག་རྒྱལ་སྤྱིའི་ཞི་བདེའི་ཉིན་མོའི་བགྲོ་གླེང་ཐེངས་བཞི་པ་དེ་སྐོང་ཚོགས་གནང་འདུག་ཅིང་། ལྷན་ཚོགས་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་བསྩལ་ཡོད་པ་འདིའི་ནང་། འཚེ་བ་མེད་པ་དང་བྱམས་བརྩེ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་འགྲོ་བ་མི་རྣམས་ཀྱི་ནང་སེམས་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་ཡོད་པ་བཀའ་སྩལ་ཡོད་པ་རེད་འདུག་ཞི་བདེའི་ལྷན་ཚོགས་འདིའི་ཐོག་ལ་ཆོས་ལུགས་མཐུན་སྒྲིལ་གྱི་ལམ་བུ་དང་ཞི་བདེའི་མཉམ་གནས་ཀྱི་ཤེས་རབ། བོད་ཀྱི་ལོ་རྒྱུས་དང་རིག་གཞུང་གི་རིན་ཐང་། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་དང་མི་རབས་གསར་པའི་འོས་འགན་བཅས་བརྗོད་གཞི་ཁག་བཞིའི་ཐོག་ལ་གསུང་བཤད་ལས་རིམ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གཙོ་བོར་གྱུར་བའི་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་ད་ལྟའི་བོད་ནང་གི་གནས་སྟངས་ཟེར་བའི་པར་རིས་འགྲེམས་སྟོན་བཅས་གོ་སྒྲིག་གནང་འདུག་ཡང་ཁ་ཉིན་གཟའ་མཇུག་ཏུ་ཧྥ་རན་སི་དང་སྦེལ་ཇམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36་འཁོར་བའི་དུས་དྲན་སྲུང་བརྩི་ཡང་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་21་རེས་གཟའ་ཉི་མའི་ཉིན་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་རྒྱལ་ས་པེ་རི་སིར་སྐུ་མགྲོན་གཙོ་བོ་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་པད་མ་རིན་ཆེན་ལགས་ཀྱིས་གཙོས་པའི་རྒྱུན་ལས་རྣམ་པ་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ཧྥ་རན་སིར་གནས་སྡོད་བོད་མི་800་ཙམ་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། མཛད་སྒོའི་ཐོག་ལ་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་དུས་དྲན་ངོ་སྤྲོད་ཀྱི་གསུང་བཤད་དང་། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ས་གནས་མང་ཚོགས་ནས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་པའི་གལ་གནད་དང་ནང་བཞིན་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་མང་ཚོགས་ཀྱིས་ཆ་ཤས་ལེན་དགོས་པའི་གནད་འགག་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཡང་སྦེལ་ཇམ་དུ་མཚོན་ན་ཨན་ཝར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཤེས་རབ་སྣང་བྱེད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭར་རེས་གཟའ་སྤེན་པའི་ཉིན་ས་གནས་བོད་མི་དང་སློབ་ཕྲུག་རྣམས་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཡང་ཞུས་ཡོད་པ་རེད། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་འདི་ཡིས་བོད་དང་བོད་མིའི་གནད་དོན་དེ་བཞིན་རྒྱལ་སྤྱིའི་སྟེང་མངོན་གསལ་ཐུབ་ཡོད་སྐོར་དང་འབྲེལ། མང་ཚོགས་ནས་རང་ཉིད་བོད་མི་ཞིག་ཡིན་པ་མ་བརྗེད་པའི་ཐོག་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་དགོས་པའི་ལམ་སྟོན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།